뭐야? 아빠 아직 우유 채우고 있어, 세상에. 에이, 왜 그래, 아빠? 이제 스탑, 이제 스탑, 스탑, 스탑. 스탑. 콕 테일 ཅིག་འཐུང་ཡ་ཡིན་ད་རིང་། 깔로아 밀크. 일어나서 이거 넣어야지. 스톱. 너무 많아요. 너무 많아요. 오케이. 아빠, 아빠. 그러면서 이거 넣을 거지. 내 생각이 맞았어. 오케이. 이제 넣어보세요. 아이, 좀 많은 것 같다. 좀 많은데 여기까지 먹어요. 여기까지. 좀 먹을게요, 제가. 빠밤. 몇 년 만에 이거 아마 10, 숙성된 깔루아입니다. 15년 됐을 거예요. 숙성된 깔루아. 15년. 응. 오케이. 온다. 예, 넣으세요. 썩진 않았겠지? 오, 괜찮은데? 오케이. 우와, 오케이. 칵테일. 밑에 깔렸어? 이만큼 깔렸네요. 와, 커피처럼 되네. 응. 쉐이크, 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 쉐이크. 리큐르. 귀여워. 빠밤. 오, ལགས་སེ། 드셔보십시오. 츠. 오, 괜찮다. 그래요? 오. 츠. 표정이 너무 맛있어서. 굿. 그래요? 정말 정말 맛있어. དཔེ་ཞིམ་པོ་འདུག་དངོས་གནས་ར། འདི་རྣམ་པ་ཚོ་འདི་ད། 깔루아 밀크. 깔루아 밀크. 깔루아당. 깔루아당 འོ་མ། འོ་མ། འོ་མ་3་བླུགས། 1%་깔루아 བླུགས་ན། དཔེ་ཞིམ་པོ་འདུག་དཔེ་ཞིམ་པོ་འདུག་ཡང་ཅིག་ཟིན་ན། 식사 심차게 먹어볼까? 떡볶이가 불고 있다. 빠밤. 엄마도 맛있게. 이거는? 바་རེད། མི་ནི་བྷ། མི་ནི་བྷ། མི་ནི་བྷ་དེ་15 15་ཨོ་སི་ཡོད་ད་དེ། འདི་བྱས། ད་ཁོ་རང་ཁོ་རང་ཐོན་ཡོང་གི་རེད། ད་ལྟ་ཐོན་མ་སོང་། 안 나오는 것 같은데요. 펌프로 하시죠. མི་ནི་བྷ། ཨོ། ཏིས་མང་དྲགས་ད། 버티고 있어. སྙིང་རྗེ་རེད། ཨོ་ཁེ། དེ་ཚེ། ཏིས་ཅི། འོ་མ་ཏིས་མང་དྲགས་ད། འོ་མ་ཡང་གི་ཏིས་གཏོང་གི་ཡིན་ད། ད་གི་དེ་ག་ཏག་ཏག་རེད་ཤག་ཡང་ཏིས་བླུག་རོགས། འོ་མ་ཆག་ཀ་མ་འོ་མ་ཏིས་ཅི་གཏོང་དགོས་ནི་ཞིམ་པོ་འདུག་འོ་མ་ཏིས་གཏོང་དགོས་ར་མང་དྲགས་སོ་འོ་མ། ཨོ་ལགས་སོ། འོ་མ་4%་བྱས། དེ་ནས་ཀ་ལ་བ། 1%་བླུགས་པ་ཡིན་ན། 조금만 앵글을 이쪽으로. 바닥에 깔리는 걸 찍어줘. 갑니다. 엄마, 나 떨어졌어. ཨོ་ལགས་སོ། དེ་བྱས་དེ་བྱས། ཞིམ་པོ་འདུག་དངོས་གནས་དཔེ་ཞིམ་པོ་འདུག་잠깐만. མི་ནི་བྷ། ཁ་ར་སྤེན་པ་གི་ཡ་མི་ནི་བྷ་རེད་དེ། དཔེ་ཞིམ་པོ་འདུག་རྣམ་པ་ཚོ་འདི་འདྲ་ཞིག་མཆོད་དུ་རོ། དེ་ཁོག་ཊེལ་རེད། ཀ་ལུ་བ་ལབ་ཀྱི་འདུག་ཀ་ལུ་བ། འོ་མ་དང་ཀ་ལུ་བ། ལགས་སོ། དེ་འདི་རེད་ཤག་བརྒྱ་ཆ་ཁ་ས་པར་སེན་ཊེཇ་ཨལ་ཀོ་ཧོལ་པར་སེན་ཊེཇ་35་རེད་ཤག་ཞུ་ཡ་ཡིན། འོ་དེ་རེད་ཤག་འོ་ད་ངས་ཤེག་བྱེད་བྱེད་རོ། དེ་བ་ལ་ཡོད་རྒྱུ་དེ་ཚོ། དེ་ཀོ་ཧྥི་ཆོ་རོ་ཀོ་ཧྥི་འདྲ་བོ་ཆགས་ཡོད་ད། ཇ་མངར་མོ་ཡོད་ང་ཚོ་ཇ་མངར་མོ། ཇ་མངར་མོ། མིལ་ཀི་ཊི་ཆོ་རོ། མིལ་ཀི་ཊི་འདྲ་བོ་ཆགས་འགྲོ་གི་འདུག་ཤེག་བྱས་པ་ན། ཀ་ལུ་བ། ཡང་ང་ཚོ་གི་སྐྱེ་བ་ལ་ཡོད་ར་སྐྱེ་བ་མ་རེད་ད་ཀ་ལུ་བ། ལགས་སོ། ད་ཡང་ང་ཚོའི་མི་ནི་བྷར་ནས་ཀ་ལུ་བ་ཅིག་ཡང་བསྐྱར་སྒོ་ནས་ཅིག་བཟོ་གི་ཡིན། ད་འདི་ཡ་ཐེངས་མ་གསུམ་པ་དེ་ཡིན། ད་གིན་ཏིས་ཅིག་ང་ལ་ཡ་ཏིས་ཁ་དྲག་ཤག་ཞུ་ཡ་ཡིན། ད་བུ་ཚོ་བཏུང་བ་ཡིན་ན་ག་བུ་བཏུང་མཁན་ཡིན་མ་ཡིན་ན་འདི་ག་ཏག་ཏག་རེད་ཤག་ད་གིན་ངས་བླུག་ཡ་དེ་ང་ལ་ཏིས་ཁ་དྲག་ཡིན་འགྲོ་འདུག་ཡིན་ནའི་བུ་མོ་ཚོ་བཏུང་བ་ཡིན་པ་ཡིན་ན་འོ་མ་འདི་ག་བླུག་འདུག་ད་འོ་མ་འདི་ག་བླུག་འདུག་འོ་མ་འདི་ག་བླུག་ར་ནི་ཀ་ལུ་བ་དེ་བླུག་ན་ཏག་ཏག་བྱེད་ས་རེད་ཞུ་ཡ་ཡིན། ད་གིན་ང་ལ་ཏིས་ཁ་དྲག་གིན་འདུག་ཁ་དྲག་ཤག་ཞུ་ཡ་ཡིན་ད། དཔེ་ཞིམ་པོ་འདུག་དངོས་གནས། ཀ་ལུ་བ། ཀ་ལུ་བ་ཅེས་ལྟར་ཁོ་ང་ཚོ། ཏིས་བླུག་ར། ཨོ་ལགས་སོ། འདི་ག་ཟིན་འགྲོ། ཡིན་མང་པོ་བླུག་ན་ཨ་ནི་ཡང་གར་བོ་འགྲོ་ཞིག་འདུག་ཡང་ཞིམ་པོ་འདུག་ད། གར་བོ་ཆུང་མཁན་འདི་ཚོ་ལ་ཡང་འདི་ག་ཏག་ཏག་རེད་ཤག་ཨོ་ལགས་སོ། ཨ་ནི་དཀྲུག་དཀྲུག་བྱས་བཏང་ར། འདི་བ་ལ་བསྡད་ཤག་ད་ལྟ། འདི་བ་ལ་བསྡད་དོ། འདི་བ་ལ་བསྡད་ཤག་དེ། སྙིང་རྗེ་མོ་ཞིག་བསྡད་ཤག་ཁོ་རང་། ད་འདི་དཀྲུག་དཀྲུག་དུ་བཏང་ན། ཨོ་ད་གིན་ལས་སྙིང་རྗེ་འདི་ལྟར་ད། དུ་དཀྲུག་དཀྲུག་ཞིག་བཏང་། དཀྲུག་དཀྲུག་བཏང་ཡ་རོ། ཤེག་ཧེ་དུ་དེ་ཅོ། ཤེག་ཧ་གོ། དུ་ཡ་ལེ་འོར་ད། ད་ད་མ་དེ་འོ་ར་དེ་ག་ལེ་དཀྲུག་དཀྲུག་བཏང་བྱས་ནི་ཡ་སྐྱེ་བོ་རེད་གོ། འོ་མ། འོ་མ་དང་མཉམ་དུ་ལ་ཡག་པོ་འདྲེས་འཇུག་གོ་ད། ཨ་ནི་ཞིམ་པོ་འདུག་ཨོ་ལགས་སོ། ད་དོག་འདི་ད་ཟིན་ས་རེད། བུ་མོ་ཚོ་བཏུང་བ་ཡིན་ན་དེ།